ཨིན་ཇི་ནང་ལོགས་ཀྱི་ད་ང་ཚོ་གང་ལ་ཊའི་ཊལ་ཅིག་ལབ་ར། ད་ང་ཚོ་སབ་ཇེཀ་དེ་སབ་ཇེཀ་སློབ་ཚན་ལབ་ར། སབ་ཇེཀ་འོ་འདི་གི་ཅེབ་ཊར་ལབ་ན་ག་རེ་ལབ་ན། ད་འདི་གི་ཨ་ནི་འགོ་དེ་ལ་འགོ་བརྗོད་འདྲ་བོ་དེ་འདི་འདྲ་རེད། བོད་ཀྱི་ཡི་གེའི་དབྱེ་བ་དང་། དབྱངས་གསལ་གཉིས་ཀྱི་གོ་དོན། ད་བོད་ཀྱི་ཡི་གེའི་དབྱེ་བ་དང་ཟེར་དུས་ཙམ་པ་ལ་ཡ་བོད་ཀྱི་ཡི་གེ་ལ་ཨ་ནི་རྩ་བའི་དབྱེ་བ་ཨ་ནི་ག་ཚོད་ཡོད་རེད། རྩ་བའི་དབྱེ་བ་ག་རེ་ག་རེ་ཡོད་རེད་ཟེར། ཡང་ན་ག་ཚོད་ཡོད་རེད་ཟེར་དེ་རེད་ར། བོད་ཀྱི་ཡི་གེའི་དབྱེ་བ། དབྱངས་གསལ་གཉིས་ཀྱི་གོ་དོན་དང་ཟེར་དུས་ཨེན་ཌི་ལབ་ཤོར་ར་ནམ་རྒྱུན་ང་ཚོ། ཨ་ནི་ཡི་གེའི་དབྱེ་བ་དང་དབྱངས་གསལ་གཉིས་ཀྱི་གོ་དོན་ཟེར་དུས་ཙམ་པ་ལ། ད་བོད་ཀྱི་ཡི་གེའི་དབྱེ་བ་ནང་ལོགས་ལ་ཡ་ག་རེ་ཡོད་རེད་ཟེར་ན། དབྱངས་དང་གསལ་བྱེད་གཉིས་ཡོད་རེད། བོད་ཀྱི་ཡི་གེ་ལ་ཨ་ནི་དབྱངས་ལབ་ཅིག་དང་གསལ་བྱེད་ཟེར་ཅིག་གཉིས་ཡོད་རེད་ཟེར་བ། ད་འདིའི་ནང་ལོགས་གཙོ་ག་ལབ་དགོས་རེད། དང་པོའི་ཆ་ཤས་ད་དང་པོ་ཚང་མ་འདིའི་ནང་ལ་འདུས་ཀྱི་རེད། ཡང་འདིའི་ནང་ལོགས་ལ་མ་ཨ་ནི་མང་པོ་དབྱེ་བ་འབྱེད་ཡ་ཡོད་ར། ཨ་ནི་འོ་དེ་རེད། ད་གཙོ་བོ་དབྱངས་དང་གསལ་བྱེད་ག་རུ་ནང་ལ་འདུས་འགྲོ་ར། འོ་དེ་བྱས། དེ་ནས་ད་དེ་ལ་ཡ་ཨ་ནི་གཉིས་པ། འོ་དེ་ལ་ཡ་དྲི་བ་ལ་དྲི་བ། ད་བོད་ཀྱི་ཡི་གེ་ལ་དབྱེ་བ་ག་ཚོད་ཡོད། དེ་གང་དང་གང་ཡིན་ནམ། ད་བོད་ཀྱི་ཡི་གེ་ལ་དབྱེ་བ་ག་ཚོད་ཡོད་རེད་ལབ་རེད། ད་དབྱེ་བ་ག་ཚོད་ཡོད་རེད། ཨ་ནི་འདི་ག་རེ་ག་རེ་རེད་ལབ་རེད། དཔེར་ན་ཨ་ནི་སློབ་ཚན་ལ་ཡ་སློབ་ཚན་མང་པོ་ཡོད་རེད། སློབ་ཚན་10 20 སློབ་ཚན་ནང་ལོགས་ལ་ཡ་ཅེབ་ཊར་ནང་ལོགས་ལ་ཡ་ད་སྒྲུང་ཡིན་ན་འདྲ་ག་རེ་ཡིན་ན་འདྲ། ད་དེ་ག་མི་འདྲ་མང་པོ་ཡོང་གི་རེད་བ། དེ་ནང་བཞིན་དེའི་ནང་ལོགས་ལ་དབྱེ་བ་ད་སློབ་ཚན་བོད་ཀྱི་ཡི་གེ་དབྱེ་བ་ག་ཚོད་ཡོད་རེད། སྤྱིར་བཏང་བོད་པའི་ཡི་གེ་ལ་དབྱེ་བ་ག་ཚོད་ཡོད་རེད། འདི་ག་རེ་ག་རེ་རེད་ལབ་རེད། འདིའི་ལན་དེ་ལ་ཡ་ག་ལབ་དགོས། ལན་ལ། བོད་ཀྱི་ཡི་གེ་ལ་དབྱེ་ན་གཉིས་སུ་ཡོད། བོད་ཀྱི་ཡི་གེ་ལ་ཨ་ནི་དབྱེ་བ་གཉིས་ཡོད་རེད། དེ་གཉིས་ནི་དབྱངས་དང་གསལ་བྱེད་རེད། དེ་ལབ་སོང་། དང་པོ་དེ་ལ་ཡ་བོད་ཀྱི་ཡི་གེ་ལ་དབྱེ་བ་ག་ཚོད་ཡོད་རེད། གཉིས་ཡོད་རེད། ཡི་གེ་གཉིས་འདི་ག་རེ་ལབ་དགོས་རེད། བོད་ཀྱི་ཡི་གེ་ལ་དབྱེ་ན་ག་ཚོད་ཡོད་རེད་ཟེར་ནམ་རྒྱུན་མིས་སྐད་ཆ་དྲིས་ན། བོད་པའི་ཡི་གེ་ལ་ཡ་རྩ་བའི་དབྱེ་བ་ག་ཚོད་ཡོད་རེད། ཨ་ནི་གཙོ་བོ་ཨ་ནི་ག་ཚོད་ཡོད་རེད། མེན་པོའིན་ཊི་ལབ་ནས་མི་འདུག་ཨ་ནི་མེན་སབ་ཇེཀ་ཊི་ལབ་ནས་ག་འདྲ་འོ་འདི་ག་རེ་ཡོད་རེད། ག་ཚོད་ཡོད་རེད་ཟེར། འདི་ལ་ཨ་ནི་དབྱངས་ཟེར་གྱི་དང་གསལ་བྱེད་ཟེར་གྱི་གཉིས་ཡོད་རེད་ལབ། བོད་པའི་ཡི་གེ་འདི་ལ་ཡ། ད་ལྟ་དབྱངས་དང་གསལ་བྱེད་ཟེར་གྱི་འདུག་སྟེ། བོད་ཀྱི་ཡི་གེའི་དབྱེ་བ་དབྱངས་དང་གསལ་བྱེད་གཉིས་ཀྱི་གོ་དོན་སྒང་ལ་བྲིས་འདུག་ཨ་ནི་དབྱངས་ཀྱི་གོ་དོན་དང་གསལ་བྱེད་ཀྱི་གོ་དོན། ད་དང་པོ་དེ་ལ་དབྱངས་ཀྱི་གོ་དོན། ཨ་ནི་དབྱངས་ག་ས་ད་ལྟ་དེ་ལ་ཡ་ཨ་ནི་དང་པོ་བོད་ཀྱི་ཡི་གེ་ལ་དབྱེ་བ་ག་ཚོད་ཡོད་པ་དེ་བྱས། ཡི་གེའི་དབྱེ་བ། ཡི་གེའི་དབྱེ་བ་ལ་དེ་འགྲོ་ས། བོད་ཀྱི་ཡི་གེ་ལ་དབྱེ་བ་ག་ཚོད་ཡོད། ཨ་ནི་ཡི་གེའི་དབྱེ་བ་དེ་ལ་ཡ་ཨ་ནི་གཉིས་ཡོད་རེད། ཨ་ནི་དབྱངས་ཟེར་གྱི་དང་གསལ་བྱེད་ཟེར་གྱི་གཉིས་ཡོད་རེད་ལབ་རེད། འོ་དེ་རེད། ད་དེ་ནས་ཨ་ནི་དེ་རྗེས་ལ་ག་རེ་རེད་ཟེར་ན། ཨ་ནི་ད་དང་པོ་དེ་ལ་བོད་ཀྱི་ཡི་གེ་ལ་དབྱེ་ད་པཱར་ཊི་འདྲ་བོ་ཡང་ཆ་ཤས་ལབ་ར། བོད་ཀྱི་ཡི་གེ་ལ་ཆ་ཤས་ཨ་ནི་ཨིན་ཇི་སྐད་ན་པཱར་ཊི་ལབ་ར། ཨ་ནི་འོ་དེ་ཨ་ནི་གཉིས་ཡོད་རེད། གཉིས་དེའི་ནང་ནས་དང་པོ་དེ་ག་རེ་རེད་ཟེར་ན། ཨ་ནི་དབྱངས་ཟེར་དེ་རེད། ད་འོ་ཝ་ཡ་དེ་དབྱངས་ང་ཟེར་དབྱངས་ཟེར་དེ། དབྱངས། ཨ་ནི་དབྱངས་དོ། དབྱངས་ཟེར་དེ་རེད། ད་དྲི་བ་ལ་ད། ད་དེ་ནག་པོ་དེ་ཚང་མ་ཡི་གེ་ནག་པོ་དེ་ཚང་མ་ལ་དྲི་བ་འགྲོ་དགོས་ད། ཨ་ནི་དབྱངས་ཀྱི་གོ་དོན་གང་ཡིན་ནམ། དབྱངས། ད་འོ་ཝ་ཡ་དེ་དབྱངས་ང་ཟེར་དབྱངས། འོ་དེ་དབྱངས་ཀྱི། གི་ཟེར་དོ། དབྱངས་ཀྱི་གོ་དོན་ཟེར་ན་དོན་དག་མི་ནིང་། ཨ་ནི་གང་ཡིན་ནམ། ག་རེ་རེད། ལབ་པ་རེད། ད་དབྱངས་ཟེར་ཡ་དེ་ཨ་ནི་དོན་དག་ག་འདྲ་ཞིག་རེད། དབྱངས་ལབ་ན་ག་འདྲ་ཞིག་རེད་ཟེར་བརྗོད་ར། འོ་དེ་རེད། བོད་པའི་ཡི་གེ་ན་བོད་པའི་ཡི་གེ་ལ་དབྱེ་བ་གཉིས། དབྱངས་དང་གསལ་བྱེད་གཉིས་ཡོད་པའི་ནང་ནས་ཨ་ནི་དབྱངས་ཟེར་ན་ཨ་ནི་ག་རེ་རེད། གསལ་བྱེད་ཟེར་ན་ག་རེ་རེད་ཟེར་དེའི་ནང་གི་ད་དང་པོ་དབྱངས་ཟེར་ན་ག་རེ་རེད་ལ་དྲི་བ་རེད། ད་དུང་རེད་འདུག་ཟེར་དེ་ནི་ལས་སླ་པོ་ཡོང་ཡ་ཆེད་དུ་ནི་དྲི་བ་གཅིག་བཟོས། དེ་ལ་ལན་གཅིག་བཟོས་ན་ཨ་ནི་ཧ་གོ་ར། དེ་མིན་ངས་དེ་ལན་དེ་མར་བྲིས་བྱས་གཡུག་བཞག་ན་ནི་ག་རེ་ཟ་ཡང་ཧ་གོ་མ་རེད། དེ་ད་ཁྱོད་ཚོ་ལ་ཡིན་ཧ་གོ་ཡག་ཆེད་དུ་ནི་འདུག་བཟོས་རེད་ལབ་ཡ་ཆེད་རོ། ཨ་ནི་ད་ལྟ་ད་དེ་ལ་དབྱངས་ཀྱི་གོ་དོན་གང་ཡིན་ནམ། དབྱངས་ཟེར་དེ་ག་འདྲས་ཅིག་ལ་ལབ་ཀྱི་རེད། བོད་པའི་ཡི་གེ་ནང་ལ་དབྱངས་ལབ་ཞིག་འདུག་ཨ། དེ་དབྱངས་ལབ་དུས་ཙམ་པ་ག་འདྲས་ཅིག་ལ་དབྱངས་ལབ་ཀྱི་རེད། འོ་དེ་ལབ་ར། ད་དབྱངས། ད་དེ་ལ་ལན། ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཡི་གེ་ཞིག་ལ་དབྱངས་ཟེར། ད་ང་རོའི་རྣམ་པ་ཅན་ཟེར་ན་ཨ་ནི་སྤྱིར་བཏང་ང་ཚོ་ཡི་གེ་མར་ག་རེ་ཀློག་ཡ་ཡིན་ནའི་ཡི་གེ་དཔེར་ན་དེ་བོད། ཨ་ནི་བོད་ཀྱི་ཟེར་ཞིག་འདུག་བོད་ཀྱི་ལབ་ན་དྲི་བ་ལ་དེ་ཚོ་ཚང་མ་ལོ་ང་ཚོ་དཔེར་ན་བོད་པའི་ཡི་གེ་ལ་ཡ་ཨ་ནི་འབྱུང་ཁུངས་ཟེར་བ་ར། བོད་པའི་ཡི་གེ་སྒྲ། Pronunciation བྱེད་ར། Pronunciation། བོད་པའི་ཡི་གེ་གི་pronunciation་ལབ་ན་མི་འདུག་བོད་པའི་ཡི་གེ་གི་སྒྲ་གདངས་ལབ་དགོས་ར། འདི་ཡོང་ས་དེ་བོད་པའི་སྐྱེ་གནས་དགུ་ཡོད་རེད་ཟེར་གི་ར། ད་འདི་རྗེས་ལ་ངས་དཔེ་རིས་དེ་འདྲའི་རག་གི་རེད། དེ་འདྲའི་རག་སོང་ན་ཨ་ནི་འདི་ནང་ལ་ཡ་དཔེ་རིས་ལབ་ན་ཨ་ནི་ག་རེ་ཟ་པར་དེ་འདྲའི་རག་གི་རེད། ཨ་ནི་དེ་འདྲའི་རག་སོང་ན་འདི་ནང་འགྲེལ་བཤད་རྒྱབ་ཆོག་གི་ར། བོད་པའི་ཡི་གེ་འདི་ནི་ག་འདྲས་ག་འདྲས་ཡོང་གི་རེད། ག་འདྲས་བོད་པའི་ཡི་གེ་གི་སྒྲ་གདངས་ཅིག་ཡོང་ཡ་ཅིག་ཡོད་རེད་བ། འོ་དེ་ག་ནས་ག་ནས་ཡོང་གི་རེད་ཟེར་བ་དེ། དཔེར་ན་ནི་ཀ་ལབ་ན་ག་འདྲས་ཡོང་གི་རེད། ཁ་ལབ་ན་ག་འདྲས་ཡོང་གི་རེད་ཟེར་ན། གི་གུ་ལབ་དུས་ཙམ་པ་ནི་སྒྲ་གདངས་དེ་ག་འདྲས་ཡོང་གི་རེད། ཨ་ནི་ག་རེ་ག་རེ་དང་ག་ས་མཐུད་བྱས། ག་རེ་ག་རེ་དང་ཐུག་བྱས། ཨ་ནི་ལྕེ་ལེ་དང་སོ་ཐུག་ཡ། ལྕེ་ལེ་དང་ཨ་ནི་ག་ས་མགྲིན་པ་ཐུག་ཡ། འོ་དེ་འདྲས་བྱས། ད་ཁའི་ནང་ལོགས་ལ་ཁོ་ལས་ཀ་མང་པོ་བྱས། ལྕེ་ལེ་དང་ཨ་ནི་དེ་སོ་དང་དེ་ཚོ་ག་ས་གང་ལ་ཐུག་བྱས་ཨ་ནི་ཡི་གེ་གི་སྒྲ་གདངས་ཡོང་ཡ་ཅིག་ཡོད་ར། འོ་དེ་ལ་འོ་དཔེར་ན་ཀ་ལབ་དུས་ཙམ་པ་ཁ་ཡར་གདངས་བྱས་ཀ་ལ། ལྕེ་ལེ་གི་ཟུར་གཉིས་དེ་ཨ་ནི་ག་ས་སོ་ནང་ལོགས་དེ་ལ་ཐུག་བྱས་ཏེ་ཀ་ཟེར་གྱི་འདུག་ཁ་དེ་ཚོ་འདྲ་བོ་འདྲ་བོ་ར། ཨ་ནི་པ་ལབ་དུས་ཙམ་པ་ལ་ཡ། དེ་ག་ས་ང་ཚོ་ཨ་ནི་མཆུ་ཏོ་གཉིས་དེ་མར་སྒྲིག་དགོས་འདུག་པ། ཕ། བ། མ། འོ་ད་ཡི་གེ་བྱུང་སྟངས་དེ་འོ་དེ་འདྲས་ཡོང་གི་ཡོད་རེད་ར། ཡི་གེ་ཨ་ནི་སྒྲ་བྱུང་སྟངས་ཤིག་ད་ལྟ་pronunciation་ལབ་ར། འོ་དེ་བྱུང་སྟངས་འོ་དེ་འདྲས་ཅིག་ལ་ང་རོའི་རྣམ་པ་ཅན། འོ་ད་ཡི་གེ་བྱུང་སྟངས་ཡི་གེ་གི་དཔེར་ན་དབྱངས་དེ་ཚོ་ཡོང་སྟངས་ཡིན་ན་འདྲ། བོད་པའི་ཡི་གེ་དབྱངས་གསལ་གཉིས་ཀྱི་དབྱངས་དང་ཨ་ནི་གསལ་བྱེད་ཟེར་དེ་ཚོ་ད་ཚང་མ་ལོག་གང་ལྟར་ཨ་ནི་སྐྱེས་བུའི་ལྕེ། ནམ་རྒྱུན་ག་རེ་ལབ་ཀྱི་རེད་ཟེར་ན་སྐྱེས་བུའི་ལྕེ་རྐན་ནས་བྱུང་བའི་སྒྲ་ཟེར་ཅིག་ཡོད་ར། སྐྱེས་བུའི་ལྕེ་རྐན་ནས་བྱུང་བ། སྐྱེས་བུ་ཟེར་ན། ད་ལྟ་སྤྱིར་བཏང་གང་ཟག་ང་ཚོ་གང་ཟག་ང་ཚོ་འདྲ་བོ་ལབ་དགོས་ར། མི་ལ་ལབ་དགོས་ར། འོ་དེ་གི་ལྕེ་དང་རྐན་ལབ་ར། བོད་པའི་ཡི་གེ་དེ་ནི་སྐྱེས་བུ་བོད་པའི་ཡི་གེ་ནི་ད་ཨིན་ཇིའི་ཡི་གེ་དེ་ཚོ་ལས་ད་དེ་འདྲ་བོ་འདྲ་བོ་ར། གང་ལྟར་ཨ་ནི་ཆ་ཤས་ཁོ་རང་ཚོ་བཤད་ཡ་ཡོད་ཀྱི་ར། དེ་ད་ངས་ཡག་པོ་ཧ་གོ་མེད། གང་ལྟར་བོད་པའི་སྐད་ཆ་ཨ་ནི་སློབ་སྐད་ཡི་གེ་དེ་ཚོ་མར་འདི་བྱེད་དུས་ཙམ་པ་ཨ་ནི་སྐེ་ལྕེ་མགྲིན་པ་ད། ཁའི་ནང་ལོགས་ལ་གང་ལྟར་ནང་ལོགས་ལ་དབྱེ་བ་དགུ་ཐམ་པ་ཡོད་རེད། དེ་ནས་མིད་པའི་ནང་ནས་སྐད་སྒྲ་ཐོན་ཡོང་ཡ། ཨ་ནི་ཡང་ན་lips་གཉིས་དེ་མར་ཁ་ཐུག་དེ་དཔེར་ན་པ་ལ་ནི་ཁ་མར་བཙུམ་བྱས་ལབ་དགོས་ད། པ། ཕ། བ་ཟེར་ལབ་དགོས་ད། དེ་གཞན་པ་དེ་ཀ་དང་ཁ་དེ་ན་ཀ་ཁ་ག་ཁ་རྐང་པ་ཡར་གདངས་བྱས་ལབ་དགོས་ད། ཨ་ནི་ཅ་ལབ་ན་ཨ་ནི་ལྕེ་ལེ་གི་དཔེར་ན་ལྕེ་ལེ་གི་ཟུར་དེ་ཚོ་སོའི་འོག་ལ་ཡར་མར་ཏིག་ཙི་ལེམ་ཙི་བྱས་བྱས་ཨ་ནི་སྒྲ་ཐོན་དགོས་འདུག་བ། འོ་དེ་ནང་བཞིན་ད་འོ་དེ་ལབ་དགོས་རེད། ད་གང་ལྟར་ང་རོའི་རྣམ་པ་ཅན་གྱིས་ང་རོའི་ཨ་ནི་སྒྲ་ད་ལྟ་དེ་ལ་ཡ་ནི་ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པ། ད་སྒྲ་ཡོང་སྟངས་དེ་ད་ལྟ་ཁའི་ནང་ལོགས་ཀྱི་ལྕེ་དང་རྐན་དང་ཨ་ནི་མགྲིན་པ་དང་ད་འདི་འདྲ་ཡོད་ར། ཁོང་ཚོ་གི་ནང་ལོགས་ནས་ཡོང་སྟངས་ཀྱི་ཆ་ནས་ཨ་ནི་དབྱངས་ཟེར་བ་རེད། དབྱངས་དེ་དཔེར་ན་གི་གུ་ཟེར་དུས་ཙམ་པ་ག་འདྲས་ཡོང་གི་རེད། ཞབས་ཀྱུ་ཟེར་ན་ག་འདྲས་ཡོང་གི་རེད། འོ་དེ་ཚོ་ད་དེ་འདྲ་བཞག་དགོས་རེད་ལབ་དགོས་རེད། ད་ང་རོའི་རྣམ་པ་ཅན་གྱི་ཆ་ནས་བཞག་པའི་ཨ་ནི་ཡི་གེ་ཞིག་ལ་དབྱངས་ཟེར་གྱི་རེད། འོ་དེ་འདྲ་རེད། འདི་བྱས། ད་དེ་རྗེས་ལ་ཡ་ཨ་ནི་ག་རེ་སླེབས་ཀྱི་རེད་ཟེར་ན་ད་དེ་རེད་ད། དྲི་བ་ཟེར། ཡང་བསྐྱར་ད་དྲི་བ་རེད་ར། ཨ་ནི་དྲི་བ། གང་སྒྲ་ཞིག་ལ་གསལ་བྱེད་ཟེར་རམ། གསལ་བྱེད། ད་ད་གིན་གང་དེ་དབྱངས་འགྲོ་སོང་། ད་དབྱངས་འགྲོ་སོང་ནས་ད་གསལ་བྱེད་ཟེར་ན་ཨ་ནི་ཡང་ག་འདྲ་ཅིག་ལ་ལབ་དགོས་རེད་ལ། གསལ་བྱེད་ཟེར་ན་གང་སྒྲ་ཞིག་ལ། གང་སྒྲ་ཞིག་ལ་ཟེར་ན་ག་འདྲ་ཞིག་ལ། ག་འདྲ་ཅིག་ལ། ག་འདྲ་ཅིག་ལ་ཡ་ནི་གསལ་བྱེད་ལབ་ཀྱི་རེད་པས། ད་དེ་དྲི་བ་རེད། ད་དེ་ལ་ཡ་ནི་ལན་དེ་ལ་ག་རེ་ལབ་པ་རེད་ཟེར་ན། ལན། རང་གྲོགས་དབྱངས་དང་སྦྱར་བ་ལ་བརྟེན་ནས། རང་གྲོགས་དབྱངས་དང་སྦྱར་བ་ལ་བརྟེན་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཆ་ནས་བཞག་པའི་ཡི་གེ་ལ་གསལ་བྱེད་ཟེར། རང་གྲོགས་ཟེར་ན་དཔེར་ན་སོ་སོ་གི་རོགས་པ། གྲོགས་ཟེར་ན་སྤྱིར་བཏང་ང་ཚོའི་གྲོགས་པོ། ང་གྲོགས་པོ་གྲོགས་མོ་ལ་ཡི་གྲོགས་ལ་འདི་ཡོད་རེད་བ། འོ་འདི་རེད་བ། ད་ལྟ་དེ་ལ་རང་གྲོགས་ཟེར། སོ་སོ་གི་རོགས་པ་ལ། ཨ་ནི་དབྱངས། དབྱངས་དང་། དབྱངས་ག་རེ་ཡིན་ན་ད་གི་གུ་ཞབས་ཀྱུ་འགྲེང་བུ་ག་རེ་ཡིན་ནའི་གཅིག་དང་སྦྱར་བ་ལ་བརྟེན་ནས། སྦྱར་ཟེར་དུས་ཙམ་པ་མེཆ་བྱེད་པ་ལ་མེ་ཆིང་བྱེད་པ་ལ་འོ་ར། དཔེར་ན་མེ་ཆིང་བྱེད་ནི་ཨ་ནི་དོན་དག་སྟོན་ཡ་ཡིན་རྒྱུ་ཟེར་བ་ར། སྦྱར་བ་ལ་བརྟེན་ནས། བརྟེན་ནས་ཕར་ཐུག་ནས། གང་ལྟར་མེཆ་བྱེད་ནི། གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དེ་འདྲ་དཔེར་ན་ཡི་གེ་གཅིག་འདྲ་བོ་དེ་འདྲ་དཔེར་ན་འདིར་དཔེར་བརྗོད་བྲིས་འདུག་འོ་དེ། མི་ཟེར་འགྲོ་ཡིན་ན་མ་གི་གུ་མི་ལབ་ན་ང་ཚོ་མི། མི། ཐུབ་བསྟན་ཡེ་ཤེས། ཧ་ལོ། རང་གྲོགས་དབྱངས་དང་སྦྱར་བ་ལ་བརྟེན་ནས་ཨ་ནི་རང་གི་བརྗོད་དོན་གསལ་བར་བྱེད་པའི་ཆ་ནས་བཞག་པའི་ཡི་གེ་ལ་གསལ་བྱེད་ཟེར་གྱི་རེད། ད་རང་གྲོགས་ཟེར་ན་ཁ་སོ་སོ་གི་རོགས་པ་ག་རེ་ཡིན་ན། དཔེར་ན་མིང་གཞི་དཔེར་ན་ཡི་གེ་འདི་མ་མ་རེད་དོ། ད་འདི་ལ་རོགས་པ་ག་རེ་བྱ་དགོས་ཟེར་ན་དབྱངས་ནང་དབྱངས་གསལ་བཞིའི་ནང་ནས་དབྱངས་གསལ་ག་ས་དབྱངས་བཞིའི་ནང་ནས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་བཞིའི་ནང་ནས་མ་གི་གུ་སྦྱར། སྦྱར་བ་ལ་བརྟེན་ནས། དེ་སྦྱར་བ་སྦྱར་བའི་རྒྱུ་མཚན་གྱིས། སྦྱར་བའི་རྒྱུ་མཚན་གྱིས་དགོས་པ་འདིའི་རྒྱུ་མཚན་གྱིས་རང་གི་བརྗོད་དོན་སོ་སོ་གི་མ་ག་རེ་ལབ་འདོད་ཡོད་པ། ཁྱོད་རང་གིས་ག་རེ་ལབ་འདོད་ཡོད་ནའི་ལས། དཔེར་ན། ཁྱེད་རང་གིས་སྐད་ཆ་ཅིག་བཤད་དགོས་བྱུང་བ་ཡིན་ན་ཡི་གེ་ཅིག་བྲིས་བྱས་ཡི་གེ་སྒོ་ནས་མ་ད་ཁྱོད་རང་གིས་ག་རེ་ལབ་མི་མ་ཐུབ་པ་བྱས་ད་ཁྱོད་རང་གིས་ཡི་གེ་བྲིས་དགོས་ར། ཡི་གེ་བྲིས་བྱས་ཁྱོད་རང་གིས་དཔེར་ན་དོན་དག་ཅིག་བཤད་དགོས་ཀྱི་ཡོད་ན། དེ་ལ་ཡང་ནི་ཡི་གེ་བྲིས་དུས་ཙམ་པ་ལ་ཡང་སོ་སོ་གི་ཡི་གེ་ག་རེ་བྲིས་ཀྱི་ཡོད་ན་འདི་ལ་ཡང་ནི་དབྱངས་དཔེར་ན་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་ག་རེ་སྦྱར་བྱས་ནི་ཕ་གི་ལ་ཡང་དོན་དག་དེ་ར་འཕྲོད་པ་བྱེད་དགོས་འདུག་དོན་དག་དེ་ཧ་གོ་བ་བྱེད་དགོས་འདུག་ངས་ག་རེ་ཁྱེད་རང་གིས་ག་རེ་བཤད་ཀྱི་ཡོད་པ་དེ་ནི་ཕར་ཕྱོགས་ཀྱི་སོ་སོ་གི་གྲོགས་པོ་ཡིན་ན་འདྲ་སུ་ལ་བཤད་ཀྱི་ཡོད་ན་དེ་དོན་དག་དེ་ཧ་གོ་བ་བྱེད་ཡག་ཆེད་དུ། ནི་ད་ལྟ་མིང་གཞི་གང་དུ་མིང་གཞི་ཟེར་ན་མི་འདུག་གསལ་བྱེད་30་ཟེར་ན་མི་འདུག་དེ་ཚོ་ལ་ཡང་ནི་དབྱངས་བཞི་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་འདི་འདྲས་སྦྱར་བྱས་ནི་ཕར་དོན་དག་དེ་ཧ་གོ་ཡ་ཆེད་དུ་དེ་འདྲས་བཟོ་ཐུབ་མཁན་ཅིག་ར། འོ་དེ་ལ་ཡང་ནི་བརྗོད་དོན་གསལ་བར་བྱེད་པའི་ཆ་ནས་བཞག་པས་ཟེར་ན། སོ་སོ་གི་རང་གི་བརྗོད་དོན་གསལ་བར་བྱེད་པའི་ཆ་ནས་བཞག་པ་ཟེར། ད་འདི་འདྲས་ཀྱི་རྒྱུ་མཚན་གྱི་སྒོ་ནས་བཞག་པ། དེའི་རྒྱུ་མཚན་གྱི་སྒོ་ནས་བཞག་པ་ཟེར། ཡི་གེ་དབྱངས་བཞི་དབྱངས་གསལ་བཞི་ཡོད་ར། མི་ཁ་ས་གི་གུ་ཞབས་ཀྱུ་འགྲེང་བུ་ན་རོ། འོ་འདི་འདྲས་ཡོད་འཇོག་གི་ནི། ཞབས་འདི་གས་ལ་སྦྱར་བ་ཡིན་ན་སོ་སོ་གི་བརྗོད་དོན་གསལ་བར་བྱེད་པ་ཟེར་ན་རང་གི་སོ་སོ་གི་དོན་དག་ཕར་མི་ལ་ག་རེ་བཤད་སྙིང་འདོད་ནའི་ལས། ཨ་ནི། ཕར་ཕྱོགས་མི་དེ་གི་མགོ་ཚོས་པ་བྱེད་ཡག་གི་ཆེད་དུ། ཨ་ནི་གི་གུ་ཞབས་ཀྱུ་འགྲེང་བུ་ན་འོ་དེ་འདྲས་སྦྱར། དེ་འདྲས་གཅིག་ལ་ཡང་ནི་རང་གྲོགས་དབྱངས་དང་སྦྱར་བ་ལ་བརྟེན་ནས་རང་གི་བརྗོད་དོན་གསལ་བར་བྱེད་པའི་ཆ་ནས་བཞག་པའི་ཡི་གེ་ཟེར། འོ་དེ་འདྲས་ཀྱི་ཡི་གེ་གཅིག་ལ་ཡང་སོ་སོ་གི་ཡི་གེ་ཨ་ནི་དབྱངས་རང་གྲོགས་དབྱངས། དཔེར་ན་མིང་གཞི་མ་ལ་དེ་མ་བྲིས་འདུག་བ། མ་གི་གུ་མི་ཟེར། ཨ་ནི་མི་མི་གཅིག་མི་གཉིས་མི་གསུམ་མི་བཞི། དེ་ལ་མི་གཅིག་འདུག་ད་ཟེར། དེ་ལ་མི་གཉིས་འདུག་ད། ཁྱེད་རང་ཨོ་དེ་ལ་མི་གཅིག་འདུག་ད་ལབ་དགོས་བྱས་ན་ཁྱེད་རང་གིས་མ་གཅིག་པོ་བྲིས་གཅིག་འདུག་ད་ཟེར་ལབ་ན་ཧ་གོ་གི་མ་རེད། དེ་ལ་མ་གཅིག་འདུག་ད་ཟེར་འདྲ་བོ་ཆགས་ཀྱི་རེད་བ། ཡང་ཁྱེད་རང་གིས་དོན་དག་དེ་མི་ལབ་དགོས་བྱས། ཁྱེད་རང་གིས་དེ་ལ་མི་གཅིག་འདུག་ད་ཟེར་ལབ་དགོས་ན་ཨ་ནི་མ་གི་གུ་དེ་མ་སྦྱར་བ་ན་ཁྱེད་རང་གིས་གཅིག་འདུག་ད་ཟེར་ལབ་ན་མ་གཅིག་འདུག་ད་ཟེར་ལབ་ན་ཨ་ནི་ཕར་ཕྱོགས་མི་དེ་ཧ་གོ་གི་མ་རེད། ཁྱེད་རང་གིས་ག་རེ་ལབ་དགོས་ཡོད་མེད་དེ་ལ། དེ་ལ་མ་གཉིས་འདུག་ད་ཟེར་ལབ་ཡ་དེ་འདྲ་ཡོད་མ་རེད། དེ་ལ་མ་གཉིས་འདུག་ད། དེ་ལ་མ་གསུམ་འདུག་ད་འདྲ་བོ་དེ་འདྲ་ལབ་ཀྱི་མ་རེད། ང་ཚོ་གུ་རུབ་ནང་ལ་ཡ་མི་ག་ཚོད་ཡོད་རེད་ཟེར་དུས་ཙམ་པ། དཔེར་ན་གུ་རུབ་ཟེར་ང་ཚོ་ཚོགས་པ་འདིའི་ནང་ལ་ཡ་ཚོགས་པ་གཅིག་ནང་ལ་ཡ་ནི་མི་ག་ཚོད་འདྲ་བོ་ཅིག་ལབ་པ་ཡིན་ན། ཨ་ནི་ང་ཚོ་ཚོགས་པ་ནང་ལ་ཡ་དཔེར་ན་མི་ཨ་ནི་མི་དྲུག་ཡོད་རེད་ལབ་ཡ་འདྲ་བོ་དེ་འདྲ། ཨ་ནི་ཁྱེད་རང་ང་ཚོ་ཚོགས་པ་ནང་ལ་མི་མ་དྲུག་ཡོད་རེད་དེ་འདྲ་ལབ་པ་ཡིན་ན་ཕར་ཕྱོགས་དེ་མི་དེ་གིས་ཧ་གོ་གི་མ་རེད། འོ་དེ་དཔེར་ན་ཡི་གེ་འདྲ་བོ་བྲིས་པ་ནི་འདྲ། ང་ཚོ་ཚོགས་པའི་ནང་ལ་མི་དྲུག་ཡོད་ཟེར་ལབ་མི་མི་ཟེར་དེ་བྲིས་འོ་ན། གི་གུ་སྦྱར་དུས་ཙམ་པ་ཁོ་གི་ད་དོན་དག་དེ་ཧ་གོ་གི་འདུག་དོན་དག་དེ་གསལ་ཡོང་ག་ད་རང་གི་བརྗོད་དོན་གསལ་བར་བྱེད་པ། དེ་ནས་དབྱངས་བཞི་དེ་ག་བོ་གང་རུང་ཅིག་སྦྱར་བས་སྦྱར་ནས་ནི། དེ་གི་ཆ་ནས་བཞག་པ་དེ་གི་རྒྱུ་མཚན་གྱི་ཆ་ནས་བཞག་པ་ལ་བཞག་དུས་ལབ་དུས་ཙམ་པ་ལ་ཡང་དོན་དག་གོ་ཐུབ་ན་འོ་དེ་འདྲ་ཅིག་ལ་ཡང་ནི་གསལ་བྱེད་ཟེར་གྱི་ཡོད་རེད་ཟེར་ལབ་རེད་ད་གང་ལྟར། ད་དཔེར་བརྗོད་ནི་ཟེར། ད་དཔེར་བརྗོད་ཟེར་དུས་ང་ཚོ་for example ཟེར་དེ་བྱས། ཨ་ནི་མ་གི་གུ་མི་ཟེར། ང་ཚོ་མི་གཅིག་མི་གཉིས་མི་གསུམ་ཟེར་མི་བྱེད་ར། མི་བཞི་འདུག་ད་མི་ལྔ་འདུག་ད་ཟེར། འོ་དེ་རེད། ཨ་ནི་ཉ་ན་རོ་ཉོ་ཟེར། ང་ཅ་ལག་གཅིག་ཉོ་ཡ་ཡིན། ང་ཅ་ལག་གཉིས་ཉོ་ཡ་ཡིན། ང་རྩེད་མོ་རྩེ་ཉོ་ཡ་ཡིན་ཟེར། ད་དེ་ལ་ཡ་ཁྱོད་རང་ལབ་དུས་དེ་ལ་ཁ་ནས་ལབ་དགོས་ར། ད་ང་པཱ་ལགས་ང་ལ་ཡ་ཉན་པ་གཅིག་ཉོས་ད། གཅེན་པོ་ཉན་པ་གཉིས་ཉོས་ད། ཅིག་ཅོག་ལེ་ཊི་ཉོས་ད། ཨ་ནི་བྱི་རིལ་ཉོས་ད་འདྲ་བོ་དེ་འདྲ་ལབ་ཀྱི་རེད་བ། འོ་དེ་འདྲ་དཔེར་ན་ད་ཡི་གེ་གཅིག་བས་ན་ང་ལ་ཉོ་རོགས་ཟེར་བྲིས་པས་ན་ཨ་ནི། དཔེར་ན་ཉ་དེ་ག་ལ་ན་རོ་དེ་མེད་པ་བྱས་ཉ་ཉ་རོགས་ཉ་རོགས་ཟེར་དེ་ན་ཨ་ནི་ཧ་གོ་མ་ར། འོ་དེ་ད་དོན་དག་འོ་དེ་འདྲ་ཞིག་ལབ་དགོས་ར། ཨ་ནི་དོ། ཨ་ནི་དོ་པོ་གཅིག་དོ་པོ་གཉིས། དོ་པོ་གསུམ་འདུག་འབྲས་དོ་པོ་གཅིག་འདུག་འབྲས་དོ་པོ་གཉིས་འདུག་དཔེར་ན་འབྲས་ཀི་ལོ་གཅིག་འབྲས་ཀི་ལོ་གཉིས་ཟེར། ད་ཀི་ལོ་དེ་དཔེར་ན་ཀི་ལོ་ཡིན་ན་ཀ་ཀི་ལ་ད་དེ་འདྲའི་རུ་བྲིས་དགོས་ར། བོད་ཡིག་ནང་བྲིས་ན། འོ་དེ་ཡང་དེ་མ་བྲིས་བྱས་ཀ་གཅིག་པོ་བྲིས་ནི་ལ་ན་རོ་ལོ་ཀ་ལོ་གཅིག་གཉིས་ཀ་ལོ་གཉིས་གསུམ་དེ་འདྲའི་ལབ་ན་ཨ་ནི་ཧ་གོ་མ་ར། འོ་དེ་འདྲ་བ་ལབ་ད་མིས། ཨ་ནི་ཞབས་ཀྱུ་དེ་བ་ཞབས་ཀྱུ་བུ་ལ་བུ་གཅིག་བུ་གཉིས་བུ་གསུམ་དེ་འདྲའི་ལབ་ཡ་འདྲ་བ་ད། བུ་དང་བུ་མོ་ལབ་ཡ་འདྲ་བ་ད། ཨ་ནི་ང་ལ་ཡ་རོགས་པ་ཨ་ནི་ཁ་སང་ངའི་འཛིན་གྲོགས་ཨ་ནི་བུ་11་ཡོད་རེད། ཨ་ནི་བུ་མོ་གཉིས་ཡོད་རེད་ཟེར། ད་ག་རེ་ཡིན་ནའི་ཅིག་ལབ་ཡ་དེ་འདྲ་ཡོད་ར། འོ་དེ་ལབ་པ་རེད། ཨ་ནི་རི་རི་འདི་ཆེན་པོ་འདུག་རི་འདི་ཆུང་ཆུང་འདུག་ད་ག་ད་འོ་དེ་ད་དབྱངས་དེ་རེད། གི་གུ་ཨ་ནི་ཞབས་ཀྱུ་འགྲེང་བུ་ན་རོ་འོ་དེ་འདྲས་ཅིག་སོ་སོ་གི་ཨ་ནི་ཡི་གེ་གསལ་བྱེད་30་ཡོད་ར། གསལ་བྱེད་30་ནས་ནང་ལོགས་ལ་ཡ་སོ་སོ་གི་ཨ་ནི་ཡི་གེ་དེ་ལ་ཡ་དབྱངས་ག་རེ་ཅིག་སྦྱར་བ་ཡིན་ནའི་ལས་ཨ་ནི་སོ་སོ་གི་དོན་དག་དེ་གོ་ཐུབ་མཁན་ཅིག་ལ་ཡ་ཨ་ནི་གསལ་བྱེད་ཟེར་གྱི་ཡོད་རེད། འོ་འདི་ལ་འོ་ད་ལ་ དབྱངས་བཞི། གསལ་བྱེད་ག་ཚོད་ཡོད་རེད་ཟེར། གསལ་བར་བྱེད་ཡག་གི་རྒྱུ་ཨིན་སི་ཊུ་མེན་ཊི་འདྲ་བོ་དེ་གི་ལབ་དགོས་ར། ལག་ཆ་འདྲ་བོ་དེ་ནི། ཁོ་དོན་དག་དེ་ཧ་གོ་བ་བྱེད་ཡ་ལ། དོན་དག་དེ་ཕར་ཕྱོགས་ལ་མགོ་ཚོས་པ་བྱེད་ཡ་ལ་ནི་གི་གུ་ཞབས་ཀྱུ་འགྲེང་བུ་འདི་འདྲས་སྦྱར་ནས་ནི་ཁོ་རང་གི་ཧ་གོ་བ་བྱེད་ཡ་གི་ཆེད་དུ། འོ་འདི་འདྲས་ཅིག་ལ་ཡ་ནི་དེ་ད་ག་ལབ་དགོས་རེད། གསལ་བྱེད་ཟེར་གི་རེད་ལབ། འོ་འདི་འདྲས་ཅིག་ལབ་ཡ་ཡིན་བྱས་ད། ད་འདི་འོ་དེ་བཞག་ཞིག་ར་དེ་ནས། ཡ། ཡ་ད་ལྟ་ཁྱོད་ཚོ་གོ་སོང་། ཧ་གོ་ཚོད་སོང་གོ་ཚོད་མ་སོང་། གོ་ཚོད་སོང་། ཁྱོད་ཚོ་ཤེས། གོ་ཚོད་མ་སོང་། མགྱོགས་མགྱོགས། ག་རེ་ལབ་འདུག་ག་རེ་ལབ་སོང་། ཡང་བསྐྱར་ལབ་དང་། གོ་ཚོད་སོང་ལབ་མཁན་ག་ཚོད་ཡོད། གོ་ཚོད་མ་སོང་ལབ་མཁན་ག་ཚོད་ཡོད། ང་། བསྟན་འཛིན་མི་ཕམ།